གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཨོ་ད་དེ་གང་ཞིག་བཏང་། ད་རིང་ང་ཚོ་རི་ལ་འགྲོ་ཡིན་པ། པའིབ་ལེན་གཉིས་ཀ་པའིབ་ལེན་གཉིས་ཀ་བཅག་ཚར་ཤག་ད་ད་རིང་། ལེན་གཉིས་ཀ་བཅག་ཚར་ཤག་རོ། ད་ད་རིང་ང་ཚོ་དེ་རོགས་པ་རྒྱ་གར་ཅིག་ཁྲིད་བྱས་ནས་ང་ཚོ་ཤར་འགྲོ་ཡ་ཡིན། ངས་སྟོན་གི་སྟོན་གི་བྱེད་དགོས་རོ། ಒಂದೇ ನಂಬರ್. ಎರಡು ನಂಬರ್ ನೋಡಿಲ್ವಾ? ಎರಡನೇ ನಂಬರ್ ನೋಡಿಲ್ಲ. ಎರಡು ನಂಬರ್ ಇಲ್ಲಿ ಲೀಕೇಜ್ ಇಲ್ವಾ ದೇವಸ್ಥಾನ ಮೇಲೆ? ಇಲ್ಲಿ ನೋಡಿಲ್ಲ, ಅದೊಂದು ನೋಡ್ಕೊ ಬಂದು ಹೇಳ್ದದು, ಬೆಳಗ್ಗೆ ಹೇಳಿದ್ರು. ಇಲ್ಲ, ಅಯ್ಯೋ. ಹಾ, ಒಂದೇ ನಂಬರು. ಕಿತ್ತಾಕಿಲ್ಲ, ಒಡೆದೋಗಿದೆ ಅಂತ ಕಾಲ್ ಮಾಡ್ಬಿಟ್ಟು. ಕಾಲು ಯಾರು? ಆನೆ. ಆನೆ, ಆನೆ ಮಡಗಿ ಹಂಗೆ ಸಿಗ್ದೋಗಿದೆ ಅಂತ. ಅಯ್ಯೋ. ಕಪ್ಲಾರ? ಹಾ, ಕಪ್ಲ. ಕಪ್ಲಾರ ಪೈಪ್ ಕಾಂಬ ತಪ್ಪೆ ಬ ತರಿ ಖರ್ಚು ಇರಲ್ಲ ಅದ. ཡ་ཡང་དེ་རིང་ཞིག་མི་འདུག་ཡ། ང་ཚོ་འགྲོ་རེད་ད་ག་རེད། ལེན་གཉིས་ཀ་ཡོད་མ་རེད། ལེན་གཉིས་ཀ་ཡི་མི་འདུག་དེ་རིང་། ད་ང་ཚོ་ཤི་ནི་ཡང་ལྟ་ག་འགྲོ་རེད་ནི་ཤུགས་ང་ཚོ། ཨ་ནི་བི་ཌིའོ་རྒྱག་ནི་ལས་གོ་ལ། ད་ད་ད་ཡ། རྒྱག་ཁོ་ལ་ན་ཡ་པའིབ་གཅིག་འདི་གླང་ཆེན་གྱི་ལྕགས་བཞག་ས་རྐང་པ་གཞུས་ནི། སྣ་ཁུག་འཐེན་ནི་ད་ངས་བི་ཌིའོ་སྟོན་གི་སྟོན་གི་བྱུང་རོགས་རྣམ་པ་ལྷན་རྒྱས་ལ་ལྟ་གི་ཆེད་དུ་བྱས། ད་ཡ་རི་པུ་ར་སྨུག་པོ་རེད་ཤག་ཡ་མཐོང་གི་འདུག་གླང་ཆེན་ཡ་ཡ་མང་པོ་འདུག་ಏ ಆನೆ ಕಡಿಮೆ ಇದೆ, ಜಾಸ್ತಿ ಆಯ್ತಾ? ಜಾಸ್ತಿ ಇದೆ ಅಣ್ಣ. ಎಷ್ಟು ಇದೆ? ಅದು ಒಂದು 10-12 ಅವೆ ಆನೆ. ಹಾ? 10-12. 10-12. या कोई 20 है बोलता, कोई 20, 30 है बोलता। 20 ಎಲ್ಲಿದು? 15 ಎಲ್ಲಿದು? 8 ಗಂಟೆಗೆ ಬರ್ತದೆ, 12, 13. ಅಯ್ಯೋ, ನೋಡ್ತೀನಿ ಈಗ. ཡ་ཡ་ངས་ཡ་དུན་སྟོན་གི་སྟོན་གི་བྱུང་བ་རྣམ་པ་ལྷན་རྒྱས་ལ། ཡ་ཡ། ད་འདི་ནས་པུ་ར་གླང་ཆེན་རྒྱག་པ་དེ། ཚང་མ་གླང་ཆེན་རྒྱག་པ་དེ། ད་ད་རིང་ང་ཚོ་མདང་དགོང་བཏང་རྒྱག་དེ། སོ་སོ་རེད་ད། དེ། ཨ། ལི་ཀེ་ཇི་ད། ལི་ཀེ་ཇི་ལ། ལི་ཀེ་ཇི་འདུག་ལ། དེ། པུ་ར་གླང་ཆེན་རྒྱག་པ་ད། ད་དེ་ནས་ཡར་འགྲོ་ནས་ངས་སྟོན་གོ། གཅིག་དེ་ལ་བཅག་ཤག་གླང་ཆེན། ད་དེ་ཚོ་པུ་ར་གླང་ཆེན་རྒྱག་པ་དེ་གླང་ཆེན་ཡང་མང་པོ་འདུག་ད་དེ་འགྲོ། གཅིག་དེ་གྲོ་ལ་གླང་ཆེན། ཨ་ནི། ཏའོ། འཐེན་ཡིན་གྱི་རེད། འཐེན་མ་རེད། གཅིག་འཐེན་བྱ་དགོས་ཤག་འདུག་འཐེན། གཅིག་དེ། ཨ་ནེ་བན་ད་ཨི་ལ། ཨ་ནེ། ཨ་ནེ་ཡ། ད་ཅི་ལེ་ལེ་འདི་རྒྱག་པ་བཏང་ད་དེ། ལམ་པ་གཉིས་པ་དེ་པུ་ར་དེ་དེ་བན་ཚོས་ཟིག་དེ་པུ་ར་ལི་ཀེ་ཆ་དེ་ཤི། ལམ་པར་དང་པོ་ཡར་འགྲོ་རུང་དུ། ལི་ཀེ་གཅིག་དེ་ཆ་དེ་ཤི་དེ། པར་གཅིག་དེ་གླང་ཆེན་འཐེན་ཤི། ནི་ག་ལ་ནི་ག་ལ། ཕ་གི་དེ་རེད་དེ་སིམ་དེ་ཤི་པུ་ར། ལམ་པ་གཉིས་པ་འདི་དེ། འོ་ད་འདི་ད་ལྟ་འདི་ང་ཚོ་འདི་བཟོས། ཨ་ནི་ཡ་འདི་ཏག་ཏག་བཟོས། ཡར་འགྲོ་ཡིན་འདི་ལམ་པ་གཉིས་པ་ཁ་ཅིག་འདི་རྙེད་སོང་རོ། ལམ་པ་དང་པོ་ད་ས་ཡིན་ནས་འགྲོ་ཡར་ད་ང་ཚོ། ངས་སྟོན་གོ་རོ། ཆུ་ནང་ལོགས་ཁོ་རང་པའིབ་བཅག་ཤག་ལ། ངས་སྟོན་གོ། ད་ལྟ་དང་པོ་ཡིན་ལ་ང་ཚོ་འདི་བཟོས་ཡིན། अभी बराबर होता है। अभी थोड़ा नीचे मार पहले। अभी मारो, थोड़ा नीचे मारो। मारो, मारो। ಸಾಕಾ? ಇನ್ನು ಮಾಡಬೇಕು, ಇನ್ನು ಮಾಡಬೇಕು. ಆಮೇಲೆ ಕಟ್ ಮಾಡಿಬಿಡು ಸರ್. ಸಾಕು. ಸಾಕಾ? ಉದಾ ಸಾಕಾ? ಸಾಕು. ಕಡಿಮೆ ಇಲ್ಲ. अभी उठाओ। हाँ। अभी ये डालो, मुना को। मुना को, इसके बाद में फिर ये डालो। ನಿಮಗೆ ಪರವಾಗಿಲ್ಲ, ಅಲ್ಲಿ ಹಾಕಿ. ಇನ್ನು. འདི་གླང་ཆེན་འཐེན་ཏོ། འོ་ར་ཁྲོ་ལ་བཏང་ཞིག་སྟེ། हाँ, ये पूरा नीचे डालो, उधर भी डालो। ད་རེ་བི་ཌལ། མུ་ནུ་གང་སེ་ལག་བུར། हाँ, वो नीचे भी वो घास डाला उसके ऊपर, मुन्नू और घास ये ला मिक्स आके मिक्स डाल दो। ད་སྤེན་པ་དེ་ཁིག་ད་དམ་དེ་ཤི་དེ། འོ་ད་ད་ལྟ་དེ་ང་ཚོ་དེ་ལས་ཀ་བྱེད་དེ་ཡོད། དེ་གླང་ཆེན་པའིབ་ཀྱི་འཐེན་དོ། པུ་ར་བེད་ཁོ་ར་མ་དེ་ཡང་བྱས་ཆུ་ཕྱེད་ཀ་ཕྱི་ལོགས་ཐོན་དེ་བཞག་ད་ད་ལྟ་ང་ཚོ་པའིབ་དེ་བཟོས་ཚར་ཡིན་པ། པའིབ་བཟོས་ཚར་ད་ང་ཚོ་དེ་ས་བླུགས་དེ། ས་དང་རྡོ་བླུགས་དེ་ཡོད། འདི་བ་པའིབ་དེ་མར་བ་ལ་སྦས་ཨ་ནི་ཚེར་མ་གར། ང་ཚོ་ཡ་པའིབ་ལེན་དང་པོ་བཟོ་ག་འགྲོ་ཡ་ཡིན། ཡ་གང་རི་སྒང་ལ་ཡ་ད་ལྟའི་འགྲོ་ཡ་ཡིན། ཨོ་ཡ། ཨ་ནི་ཡ་གི་དང་པོ་དེ་ཞེ་ན་སོ་དཔེ་ཆ་ཡ་ད་ས་མང་པོ་བྲིས་པ་རེད། ཆུ་ནང་ལོགས་བཞག་ཤི་ལ་སོ། འོ་འདི་ལྟ་ག་འགྲོ་ཡ་ཡིན། ད་ལེན་གཉིས་པ་དེ་ང་ཚོ་བཟོས་ཚར་ཡིན་ད་ལྟ་དེ། ད་ལེན་གཅིག་བཟོས་ཚར་ཡིན་པ། ད་ལེན་གཅིག་ཡ་ལེན་གཉིས་པ་བཟོས་ཚར། ད་ལེན་དང་པོ་བཟོ་བ་འགྲོ་ཡ། ལེན་གཉིས་པ་བཟོས་ཚར་རེད་ལ། ད་ལེན་དང་པོ་བཟོ་བ་ལ་འགྲོ་ཡ་རེད། ད་འདི་ཐག་རིང་སེ་ཡོད་རེད། ནི་ངས་བསྟན་གི་བསྟན་གི་བྱེད་ཀྱི་རེད་ལ། ད་ངས་བསང་ཅིག་བཏང་ཤོག་གོ། དང་པོ་ཡ་ལ་བསང་བཏང་གི་རོ། བསང་མ་བཏང་འགྲོ་ཐུབ་མ་རོ། བསང་ཅིག་བཏང་གི་རོ། ད་འགྲོ་དེ་རོགས་པ་རོགས་པ་རོགས་པ་རྒྱབ། དེ། ལགས་སོ། ད་ང་ཚོ་ཧི་རོ། ད་པུ་ར་གླང་ཆེན་རྒྱག་པ་རེད། ད་ང་ཚོ་ཡར་སྒང་འགྲོ་ཡར་ད་བེད། ཀི་ལོ་མི་ཊར་2་འགྲོ་རེད། རེད་ཨང་། ད་ང་ཚོ་ས་བླུགས་ས་ཡིན་པ། པའིབ་པུ་ར་བ་བེད་ཚར་ཡིན། ད་འདི་ང་ལ་ཚེར་མ། ཚེར་མ་བཀབ་ནས་བཞག་ཡིན། པའིབ་མཐོང་ཡ་མེད་པ་བཟོས་ཡིན་པ། པུ་ར་བཀག་བཞག་དེ། ལོ། ཡ་ཡ། བེ་མ་སྐད་རྒྱབ་སྐད་རྒྱབ་ཝེ། 13། ཇང་གལ་པིའུ། ཨ་ལེ་སྐད་ཅིག་ད། ནོ་རེ། ཨ་ལེ་ལ། སལ་བ་ཡི་ད། ಒಂದೇ ನಂಬರ್, ಎರಡು ನಂಬರ್. ಹಾಂ, ಎರಡನೇ ನಂಬರ್. ಆಮೇಲೆ ಅಲ್ಲಿ ಫಿಟ್ ಮಾಡ್ತೀನಿ, ಆಮೇಲೆ ನೋಡ್ತೀನಿ ಮೇಲೆ. ಹಾಂ, ಅನೇ. དེ་ནི་མ་གླང་ཆེན་འགྲོ་དོ་དེ། ང་ཚོ་ལན་གཅིག་འདི་པར་ལ་ཡོད་དེ། དེ་གླང་ཆེན་རྒྱག་པ། ཡི་གེ་ཡི་གེ་འོ་ཡི་ད། ཨོ་དེ། སྐྱག་པ་ཚ་བོ་ཚ་བོ་དེ། སྐྱག་པ་ཚ་བོ་ཚ་བོ། འདི་ནས་གླང་ཆེན་འགྲོ་ཞིག་གེ། གླང་ཆེན་འགྲོ་ཞིག་དེ། གླང་ཆེན་འགྲོ་དོ་དེ། ཕ་ག་ལ་ལིག་ཏིས་ཞིག་འདུག་ཏིས་ཞིག་འདུག་ད་གླང་ཆེན་འགྲོ་ཞིག་པང་བ་པེ་རོ། ཕ་གི་དེ་ཤ་ཞིག་འདི་བ་དེ་མ་ག་མ་ག་ཏིས་ལིག་ཞིག་དེ་ཞིག་ལམ་བར་གཉིས་པ་དེ་ཟེར། ད་ཤིང་ནགས་ནང་ལ་མཐོང་གི་མི་འདུག་ཨོ་སི་འདུག་ཆེན་པོ་ཞིག་རེད་ད་མི་འདུག་མ་ཤེས་མ་ཤེས་གཏམ་གོ་མ་ཤེས། གླང་ཆེན་འགྲོ་ཤག་ས་ཨ་ལ། མ་ལ་ཞོ་ཞོ་འགྲོ་ཤི་དེ། སྐྱག་པ་ཚ་བོ་ཚ་བོ་གོ་ར་དེ། ག་རམ་ག་རམ་ཨིད་ལི་དོ་ས་བ་ཌ། ད་ང་ཚོ་མམ་འདྲི་ཇམ་བལ་པའིབ་བྲིས། ཚང་མ་ཁྱེར་ཡོད་ད་དེ། འདི་ད་ཆུ་དེ་གཙང་པོ་ཆུ་རེད། ཆུ་སྐམ་འདུག་དེ་ཆུ་ཉུང་ཞུ་འགྲོ་དོ། ཆུ་ཉུང་ཤ་དོ། ད་དེ། དེ་སྐྱག་ད་སྤེན་པ་ཡ་རྡོ་དེ་ཡ་སྐྱག་ད་ག་འདྲ་ཆགས་འདུག་ལྟའོ། རྐང་པ་ནེམ་རྒྱུ་རེད་དོ་ག་རེད་དོ། གླང་ཆེན་ད་སླེབས་ཤི་དེ་འདི་ག་རང་སྐྱག་པ་བཏང་དོ། མི་རྒྱག་རྒྱུ་རེད་དོ་གླང་ཆེན་རྒྱག་རྒྱུ་རེད་དོ་ལྟའོ་དེ། ཨེ་འགྲོ་གོ། ཧོ་ད་ག་རེ་རྒྱག་རྒྱུ་རེད། མི་རྒྱག་རྒྱུ་རེད་ག་རེ། མི་རྒྱག་རྒྱུ་རེད་དོ། གླང་ཆེན་རྒྱག་རྒྱུ་རེད། ཁྲི་ཞུ་རྒྱུ་འགྲོ་མི་དེ། འདི་ད་ཞུས་ཟེར་ད་རང་རེད། ད་དེ་ཁྲི་ཞུ་རྒྱུ་འགྲོ་དེ། འོ་དེ་ལས། ཤོད་རོ། གླང་ཆེན་རྒྱག་རྒྱུ་མ་རེད་ཡ། ཀ་བ་རིང་ས་རེད། ཁོ་ཚོ་ཀ་བ་རིང་ས། ཨེ་པའུ་ཌར་དེ། ಇಲ್ಲ, ಜನ ಮಾಡಿಲ್ವಾ? ಏ, ಕತ್ತಿ ಆಗಿಲ್ವಾ? हाँ? ये पाइप चासे। ऐसे देखेगा तो पाइप ಕತ್ತಿ ಆಗಿದ್ದು. ನೋಡಿ ಇಲ್ಲಿ ಎಲ್ಲ ಕ್ರ್ಯಾಕ್ ಆಗಿದ್ದು, ಕತ್ತಿ ಆಗಿದ್ದು ಇಲ್ಲಿ. ಇಲ್ಲ ಅಣ್ಣ, ಆನೆ ಮಾಡಿಲ್ಲ, ಕತ್ತಿ ಆಗಿದ್ದು. ಹಾಂ, ನೋಡಿ ಇಲ್ಲಿ, ಇದು ಕತ್ತಿ, ಕತ್ತಿ ಕೆಲಸ. हाँ। कबलर मार। वो ऐसे करेगा तो नहीं टूटता है ये। ಇಲ್ಲಿ ಮಾರ್ಬಿಡ್ತೀನಿ, ಇಲ್ಲಿ ಮಾರ್ಬಿಡ್ತೀನಿ। दे। दे, ठीक है, जोर दे। हाँ, हाँ, साकु। ठीक है, तो दे। अदे, दे, सब पूरा ठीक हो गया। सब वाला रे। दे, सब वाला पाइप दो स्टोर दे। ཆུ་དེ་འདི་ག་རང་དེ། འདི། ཆུ་ཆུང་འགྲོ་དོ། ཆུ་ཆུང་ཆུང་ཆ་ཤི། ད་ན་དེ་ཀབ་ལར་དེ་ཡོང་བ་མེད་ར་སོག་ར་ས་བ་ལ། མེ་དང་། ཀབ་ལར་ན་པའིབ་ཀྱི་ཀབ་ལར་རེད་ཐུང་དྲག་རེད། མེ་དང་སོས་རོ། ད་ད་རེད་དེ་ར། ཕིཊ་30་ག་རེད་ཤག་ད་ང་ཚོ་ཕིཊ་1་གི་ཡང་ཀབ་ལར་རེ་ཌི་མེཌ་ཅིག་བཟོ་དགོས་རེད་ནི་ཀོང་གོ་ར་ནི་ཁྲག་ཁྲག་ཆ་ཡིན། ས་ཀོ་ར་དེ་མ་པུ་ར། ས་དེ་ནི་ས་དེ་པི་ས་དེ་པི་ཀོ། ཡག་གོ་མ་གོ་དུ། ཆུ་ཀབ་ལར་མ་བ་ནི་ཡག་དུ་མ་གོ་དུ། མ་མ་མ་རེད། ཀ་ལ་ནི་ང་ཁ་འདི་ལེ་ལེ་ཕ་ཆེ་ནི་ཡོང་མ་ད་ད་གི་ད་གི་ཆེ། ད་གི་ད་གི་ཆེ། རེད། ད་ང་ཚོ་ཀབ་ལར་འདི་བྱས་ཡིན་པ། ད་ང་ཚོ་ཀབ་ལར་བཟོས་ཡིན། ད་དེ་ད་ཁོ་ཡིན་དེ་པའིབ་ཅེས་ད། ད་ཀབ་ལར་བཟོས། མེད་པར། ད་ཁོ་ཡིན་ཤུགས་རྒྱག་གི་རེད་ད་དེ། ལས་ཀ་ཡོད་ད་ཁོ་ཡིན་ལ། སྤེན་པ་ལ་ལས་ཀ་ཡོད་ད་དེ། ད་སྤེན་པ་ཀབ་ལར་བཟོས་ཏེ། ཀབ་ལར་བཟོས་ཁོ་ཡིན། དེ། ལས་སླ་པོ་མེད་རུ་ད། ཡང་ཞིག་ན་བ་ལས་ན་མེ་བཏང་ནས་ལག་རུ། ལས་སླ་པོ་ཡོད་མ་རེད་ད། སྤེན་པ། དེ་ད་ཁོ་ཡིན་ལུག་གུར་ད་དེ། འདྲ་ལོ། འདྲ་ལོ་མ་རེད། སྐོར་རྒྱག་སོང་། ཏིར་སི་ཏིར་སི། སྐོར་རྒྱབ་སྐོར་རྒྱབ། तेल डाल दिया སྤེན་པ། དེ་ད་ང་ཚོ་དེ་གཙང་པོ་ཆུ། མེན་དང་པོ་དེ། འདིར་ད། ཆུ་ཆུང་རུ་ཡོད་འགྲོ་ཤི། ཆུ་ཆུང་འགྲོ་ཤི་ད་ཆར་པ་ཅིག་རྒྱག་འོ་དེ་ཡང་། འགྲོ་གོ་རྒྱ་མ་ཤུགས་རེ་རྒྱག་ད་སྤེན་པ་འདི་ད་བ་ཨ་ཚོ་རང་གི་རེད་ཆུ་དེ་ཆར་པ་མ་རྒྱག་ན། ད་འདི་ད་ལྟ་སྤྱི་ཟླ་2་པ་བར་དུ་གེ་རན་ཊི་རེད། 2་པ་བར་དུ་གེ་རན་ཊི། 2་པ་ནི་མེར་ཆད་འགྲོ་གི་རེད། 2་པ་ཆད་འགྲོ་ར་ཆར་པ་རྒྱག་རོགས་ད། ད་ཆར་པ་རྒྱག་ཆར་པ་ད། ད་རྒྱག་ཐུབ་མི་འདུག་ཨ། ད་རྒྱག་གི་རེད་ཆར་པ། ཁོང་ཚོ་མེ་བཏང་ཡས་དེ། ཀབ་ལར་བཟོས་ཡིན་པ། དེ་ང་ཚོ་མེན་དང་པོ་གཙང་པོ་ཆུ་དེ་ཆགས་དེ་སྐོར་རེད། ཆུ་ཆུང་རུ་ཡ་ཡི་འགྲོ་དོ། ད་ཆུ་ཆུང་མ་ཆེད་དུ་འགྲོ་མེད་འགྲོ། ད་ཆར་པ་རྒྱག་ན་ཆེ་འགྲོ་རོ། རེད་རེད། ཆར་པ་རྒྱག་ན་རང་ཅག་བསྡད་གི་རེད། རང་ཅག་བསྡད་ན་ཆུ་མང་ར་ཡིན། འོ་དེ་ཡིན་ལ་ཡིན། འོ་ཡ། སྟོན་ལ་ཚ་བོ་ཚོ་མ་བསྡད་ན་སྦྱར་དེ། ནམ་ཡོལ་དུ་बिसी बिसी ले पे को। ठंडा हो जाएगा तो निकलता नहीं। अभी आराम से थोड़ा जोर लगाना पड़ता है इसको। हाँ, अभी निकालो। हाँ, निकालो। हाँ, निकालो। हाँ, ནམ་ཡོལ་ལི་ལོ། ཀ་ཏི་ཨག་བུ་ར། ཡ། ཀ་ཏི་མ་ར་སལ་བ། ད་ལས་སླ་པོ་མེད་ད་དེ་ཤིང་ནགས་ནང་ལ། མེ་བཏང་དགོས་རེད། པའིབ་སྒྲིག་དགོས་རེད། བཟོ་དགོས་རེད། ས་བརྐོ་དགོས་རེད། རྡོ་བཞག་དགོས་རེད། ས་བཀབ་དགོས་རེད། ཀ་ཏི་ཡ་གི་ཀ་ཏི་ཀ་ཏི་ཀ་ཏི། ནོར་ལེ། ནམ་ཡོལ་ལི་ལ་བ་ཀ་ཏི་ཡག་པོ་རོ། ཨ་ཡོ་པ། སྤེན་པ་ན་སྤེན་པ་ན་སི་ག་རེཊ་ཇ་སྟི། པ་ད་ང་ཚོ་ལས་ཀ་དང་པོ་ས་མ་རེད་ཇ་ཞིག་བཏུང་རོ། དང་པོ་ཇ་ཅིག་མ་བཏུང་ན་ད་ཡོང་ཡོད་མ་རེད། ད་ཇ་ཅིག་བཏུང་རོ་ཡང་། ད་ལས་ཀ་ལ་ད་ང་ཚོ་སག་སེ་ཕུལ་རེད་ད། ཡ་ད་ཅེས་ཅེས་ད་ང་ཚོ་ ལས་ཀ་དེ་འདྲ་བྱེད་ཡོད་རག་གི་ཡོད་མ་རེད། ད་ང་ཚོ་ཇ་ཅིག་བཏུང་ད་ད་རེད། ང་ཚོ་མ་ཡིན་གཅིག་མིན་གཅིག་ངའི་སྐྱེ་དམན་གྱི་ཇ་བཟོས་ནས་བསྐུར་སོང་བ་དེ། སྤེན་པ་དང་རོགས་པ་ལ་ད་རིང་ཇ་བཟོས་ནས་བསྐུར་སོང་། ད་ཇ་བཏུང་དང་པོ་ཇ་བཏུང་བྱས། ཡ་ཡ་ད་ང་ཚོ་ལས་ཀ་དེ་པའིབ་ཆག་ས་ནས་ཚོ་པུ་ར་རྙེད་སོང་། ད་ང་ཚོ་ས་མ་བྲིས་ཉིན་དང་པོ་ཉིད་ལ་ཇ་ཞིག་བཏུང་དགོས་མ་རེད། ཡ་ཡ་ཡ། ཇ་དམ་དཔེ་ཡག་པོ་འདུག་ཇ་དམ་དཔེ་ཡག་པོ། ཇ་སྐབས་གསུམ་ཏག་ཏག་ཡོད་ད་ཁྱེད་རང་སྨྱོན་པ་འགྲོ་ཡོད། ཚ་བོ་འདི་གི་འདི་དཔེ་ཚ་བོ་འདི་གི་ད། དཔེ་བ་གཅིག་བཏུང་ད་ཞིམ་ལུས་གཅིག་ལྟ་ད། ཇ་དམ་ཏེས་ཏེ་ངས་ཡིད་གཙང་གི་དང་། རེད་རེད། ད་ཅིག་སྤྲོད་ཤོག་ད་ཡ། ཇ་ཞིམ་ལེ་བྱུང་། ཇ་ཉག་པ་རེད། ཅིག་དེ་རེད། རེད་བཏང་ཚང་མ་ང་ལ་དགོས་འདི་རེད། པ་ཀུ་ད་ར་རེད། རེད་རེད། ཨ་ར་བི་ཡར་བན། ཨ་ར་བི་ཡར་ཡོད་མ་རེད། ངས་མ་ཉོས། ཐ་མག་ཐ་མག་ད་བི་རི་ནི་ཕུལ་རེད། སྨྱོན་པ་ནས་བཏུང་གི་རེད་བ། སྨྱོན་པ་ནས་བཏུང་གི་རེད། སྐར་མ་ལྔ་ལྔ་རེ་བཏུང་གི་རེད་བ། ཅོ་རེད། ལགས་སོ་ལགས། ནི་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་ཊེང་གཉིས་པ་དེ་ས་དང་གི་བཟོས་ཚར་རེད་ལ། ད་ཊེང་དང་པོ་རེད། ཊེང་དང་པོ་པའིབ། ད་ང་ཚོ་འདི་བཟོ་གི་རེད་ལ། ད་ང་ཚོ་ཏེ་ས་ཐང་ཆད་སོང་ཨ། ཇ་བཏུང་དེ་ར། ཁྱོད་ཚོ་ཉག་པ་ཅིག་བཏུང་ར་ནི་འདི་བཟོ་གི་རེད། བཟོས་ཚར་ནི་ཏེང་གི་ཏེང་གི་བྱེད་ཀྱི་རེད་ལ། འདིར་མཉམ་པ་རེད་ཆེ། འདི་ཀབ་ལ་ཁོ་རང་ནས་བཅག་ཞེས། ཆུ་ཆེན་པོ་ཡོད་དེ་འདི་བར་དུ་ཆུ་ཡོད་རེད་ད། ད་ལྟ་བར་དུ་ལྕགས་ཉུང་ངུ་རེ་ཡོད་མ་རེད་དེ། གླང་ཆེན་རྒྱགས་པ་འདུག་རོ། གླང་ཆེན་རྒྱགས་པ་རྙིང་པ་རྙིང་རྐྱང་རེད་ཤག་གསར་པ་མ་རེད་ཤག་འདི་མདང་དགོང་བཅག་རྒྱུ་རེད་ནི། འོ་འདི་མདང་དགོང་བཅག་རྒྱུ་རེད་བ། མདང་དགོང་ཉིན་གུང་རྒྱབ་ནས་རེད་བ། མདང་དགོང་ཉིན་གུང་རྒྱབ་ནས་བཅག་རྒྱུ་རེད། གླང་ཆེན་རྒྱགས་པ་འདི་འདི་ག་རང་འདུག་དེ། སྐམ་པོ་སྐམ་རྐྱང་རེད་དེ། སྐམ་པོ་སྐམ་རྐྱང་རེད་ཤག་ད་འདི་ངེད་ཀྱི་ལ་ནི་མི་གི་འདི་ཞུས་ཤག་བཟོ་གྲྭ་ཞུས་ཡིན་ན་ག་རེ་ཞུས་ཡིན་ན་ཅིག་ཞུས་ཤག་གྲི་ཞུས་ཡིན་ན་ལྐུགས་རྟ་ཞུས་ཡིན་ན། ཁོ་རྒྱ་གར་དེ་ལབ་ཀྱི་འདུག་ལྐུགས་རྟ་ཞུ་རྒྱུ་རེད་ལབ་ཀྱི་འདུག་དེ། ད་དེ་ང་ཚོ་འདི་པར་བྲུས་དགོས་ར་དེ་འདྲ། ད་དེ་བཅག་ཤག་ཆོ་ག་རེ་ལས་ཀ་མེད་ལས་ཀ་བཟོས་ཤག་ཤག་ཇོ་རིན་པོ། གཞན་དག་ཁ་ཁུ་བྱེད་ས་མེད་ད་དེ་བཅག་ཤག་ཇོ་རིན་པོ། གྲི་ཞིག་ནི་བཅག་ཤག་སྨྱོན་པ་མེད་ན་ག་རེ་ད། དཀོན་མཆོག་གསུམ། གླང་ཆེན་ད་ལྟ་བར་དུ་ལྕགས་ཉུང་ངུ་རེ་མེད་རེད། གླང་ཆེན་མདང་དགོང་ཉིན་གུང་བཅག་རྒྱུ་རེད་ཤག་དེ་ལ། གླང་ཆེན་སླེབས་དགོས་ར་མི་འདུག་རྐང་རྗེས་མི་འདུག་ག་ཡ་ཀུ་ཅི་མི་འདུག་དེ་ས་རློན་པ་རློན་རྐྱང་རེད། ག་ཡ་ཀུ་ཅི་མི་འདུག་དེ་སྐྱག་པ་ནི་རྙིང་པ་རྙིང་རྐྱང་རེད། ཁ་སང་སྙེ་མ་ནི་སྐྱག་པ་རེད། གྲི་ཞིག་སྐྱོ་རང་རེད་དེ། ལྐུགས་རྟ་ཞུས་འདུག་བཅག་བཞག་འདུག་འོ་དེ་འདྲ་རེད་ད། ད་ད་རིང་ང་ཚོ་འདིར་ད་དེ་ཨ་ཏི་པུ་ར་མ་པའིབ་བཅད་བྱས་ད་ལྟ་ང་ཚོ་ཀབ་ལ་བཟོས་སོ། འོ་འདི་གར་ན་མ་ཞིག་ཡོང་ཡ་མེད། འདི་ག་ལ་ནི་ས་བཀབ་དགོས་རེད། པུ་ར་བཅག་ཞིག་ཆོག་རུང་འདི་མ་ཁ་རབ། འདི་ནས་ཡར་འགྲོ་གོ་ར། ད་ནི་ལྐུགས་རྟ་ཞུ་ཤག་ཞོར་རྒྱག་རྒྱག་རེད་བ། ཇོ་རིན་པོ། པུ་ར། འདི་ད་གཙང་མ་བཟོས་ཡོད་ད་ང་ཚོ། འདི། འདི། འདི་ལྟར་འདི། གྲི་ཞིག་གྱུར་ཏེ། ང་ཚོས་རྒྱག་ཡོད་མ་རེད། གྲི་ཞིག་གྱུར་ཏེ། འོ་སོ་ཅག་ཆོག་རེད་མོ། ಪಕ್ಕದಲ್ಲೇ ಪೈಪ್ ಅದೇ ಕಣ ನಾವು. ಹಾ? ಆಮೇಲೆ ಇಲ್ಲಿ? ಹಾ. ಪರವಾಗಿಲ್ಲ. ಲೋಹ ಪೈಪಾ? ಇನ್ನು ಹೇಳಿ, ಸ್ವಲ್ಪ ಅಲ್ಲಿ ಹೊಡಿಬೇಕು ಇಲ್ವಾ? ಹೌದು, ನಿಕಾಲ್. ಇನ್ನು ಹಾಕಿ, ಸ್ವಲ್ಪ ಹಾಕಿ. ಜೋರ್ಗೆ ಹಾಕಿ, ಜೋರ್ಗೆ, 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 ಜೋರ್ಗೆ. ಹಾಂ, ಆಯ್ತು, ಆಯ್ತು. ಹಾಂ, ಸಾಕು, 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 ಸಾಕು. བ་དེར་ཡང་པས། འོ་དེ་གམ་འདྲེ་ར་ནི་སྐབས་ལ་ཡར་མར་བཏང་ཤོར། འོ་དེ་གམ་འདྲེ་རེད། སྐབས་ལ་ཡར་མར་བཏང་ཤོར། ཏིས་གཏོང་སྟུབ་པ་ཡང་སྐབས་ལ་མར་བུ་ཆ་ཡ་ཆོར། རེད་རེད་རེད། འོ། हाँ, उधर कट करो, फिर बाद में वो कबला ऊपर नीचे। ನೋಡು. ಇಲ್ಲಿ ಕಟ್ ಮಾಡಿ ಮೇಲೆ. འདི་ཐུབ་རོ། ཨ་ནི་ཡར་མར་བུ་ཆ་ཡ་ཆོར། ಸಾಕು, ಸಾಕು. རྡོ་མི་འདུག་བ་ལ། ཌའུན་ཌའུན་ཡེ་ལ་ཏ་ཀོ། ཨ་བི་ནུ་པོར་ད་ཌའུན་ཏ་ཀོ། ཌའུན་ཌའུན་ལ་ཏ་ཀོ། བླཌ་བེ་ཀ། ཌའུན་ཡེ་ལ་ཏ་ཀོ་ནུ། ཨ་མི་ལི་ཏུ་ཌའུན་རོ་ཡེ་ཏོ། ཨ་མི་ལ་ལི་ཨོ་རི། ཡེ་ཀ་ལི་ཡེ་ལོག་བེ་ཀོ་ཌའུན། དེ། དེ་ཅི་ཉོ་ཕ་ཚེ་ནས་དེ། དེ་ན། དེ་ནི་སལ་པ་གི། ད་ད་ནི་ཏིས་ཏིས་ཀྱབ། པར་ཕེཀྚ། ཨོ་ཡ་ད་ལི་ག་ཆེ་ད་མ་ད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 ེ། པེ་པ་དྲིར་ད་མང་པོ་མང་ཞིག་ཨ་བི་ཌལ་གན་ད་ཌལ། གན་ད་མར་ད་མར་ད། ད་ང་ཚོ་ཆུ་པུ་ར་སོན་སོན་ཏེ། པུ་ར་མར་ཌལ་གུ་རུ་ཨུ་དར་མར་ཌི་ཧེ་ན། འགྲོ་ལ་འགྲོ་ལ། དེ་ལ་པེག་མ་རེད། འདི་ཡོང་མ་རེད། མཁྲེགས་པོ་ཞུ་ས་མཁྲེགས་པོ་ཞུ་ཆ་དེ། པུ་ར་པེག་ཀ་རོ། ད་ང་ཚོ་ལས་ཀ་ག་ལ་ག་ཙམ་ཚར་སོང་། ད་ང་ཚོ་དེ་ས་དེ་བེད་མ་ཤེས། དེ་དེ་དོ་བྱེ་མ་དེ་དོ། ཡེ་ཇེ་རུ་དེ་རེད་དོ། हाँ, ये वाला तो। साइड पर खा लेकर कोई काम नहीं है। हाँ। सर। एकदम लेवल बनाना। ये जंबल मारो, माटी निकालो। ཡ་ད་ང་ཚོ་འདི་ཚར་སོང་ཨ། དེ་འདི་ལས་ཀ་དེ་ང་ཚོ་ཚར་སོང་། ལམ་པ་དང་པོ་དེ་ཇོན་བྱས་ཚར་ཡིན། དེ་ས་བ་ལ་བེ་པུ་ར་བྱས་ཚར་ཡིན། ཁོང་ཡང་མེད་པ་བཟོས་བཞག་ཡིན་པ་ད། ཨོ་དེ་ལང་ཀ་ལ་ལི་གེ་ཅི་ཏོ་གོ་དེ་དམ་དེ་དེ་སྟོན་པ། ཁ་ཏ་གར། གི་ཏ་གར། དེ་ལི་གེ་ཅི་དེ། ད་ལི་གེ་ཅི་དེ་ཕ་ག་ལ་ཆུ་ད་ལྟ་དེ་བཟོས་ཚར་སོང་རོ། ཆུ་ཕ་ག་ཊང་ཀི་ལ་ཕོ་བྲང་ལ་སླེབས་ཚར་ན་རོ། ཨ་ནི་དེ་ཆགས་འགྲོ་གི་རེད་ཡང་། ལི་གེ་ཅི་ཉུང་འགྲོ་རོ་ཨོ་ཊོ་མེ་ཊིག་ད་ལྟ་རླུང་འགྲོ་དེ་རོ་ཤུགས་རྒྱག་དེ་རོ་འོ་དེ་རེད། འདི། འདི་ལ་ཅིག་ལེགས་ཤ་དེ་དོ་དེ། འདི་ནང་ལོགས་པུ་ར་ཤིང་ནགས་ནང་ལོགས་རེད་ད་དེ། གུ་གུ་ཅིག་ཡོང་བར་ད། འདི་ལམ་པ་གཉིས་པ་རེད། ལི་ཀེཇ་དེ། ལམ་པ་གཉིས་པ་གི་ལི་ཀེཇ་རེད་དེ། འདི། ཤིང་ནགས་ནང་ལོགས་རེད་ད། ཤིང་ནགས་སྦུག་ལ། ཁ་བཏགས་རྙིང་པ་དེ་བེད་སྤྱོད་ཞུ་དོ། ཡོད་ར་མོ། ཞོ་རེད། ཨུ་ཀ་གི་ར་འགྲོ་གི་དེ། དེ་ཨུ་ཀ་དེ་ག་ལ་གི་ད་བསྡམས་བྱེད་རོགས། ཡོད་བེད་སྤྱོད་ཡག་པོ་ད་ཁ་བཏགས་རྙིང་པ། དེ་ཁ་བསྡམས་ཐུབ་མ་ས། ད་དཔེ་ཡག་པོ་ཆགས་སོང་། ད་དེ་བསྡམས་ཚར་ཡིན་ཏེ། ཡ་སྤེན་པ་ད་ད་རིང་ང་ཚོ་ཡ་རི་ལ་ད་རེས་ཞོགས་ཀས་ཉུང་གི་ཊའི་ཊལ་ནང་ལ་ཡ་ད་ལ་ཡ་ར། ད་ང་ཚོ་ཆུ་པུ་ར་བཟོས་ཚར་ཡིན། ཆུ་12་ཟིན་ཚར་ཤག་ད་ང་ཚོ་མ་ད་ནི་མ་བེས་ཀེམ་སྦག་པ་ཡི་སར་སླེབས་བསྡད་ཡོད། ཨ་སྤེན་པ་ལ་ད། ད་ང་ཚོ་ཆུ་བཟོས་ཚར་ཡིན་ལ། པའིབ་གཉིས་ཆ་བཟོས་ཚར་ཡིན་ལ། ད་ང་ཚོ་དེ་གྷ་རའུན་ཌ་སླེབས་ཡོད་རེད་ལ། འཛོམས་དེ་ལ། ད་ ད་ང་ཚོ་ལོག་འགྲོ་ཡིན་ལ་བ། ཡང་ངས་བསང་ཅིག་བཏང་གོ། བསང་ཅིག་བཏང་། ས་ཁྱེད། དེ་ཅི་མེད་ཁ་རེ་ད་སྨོན་ལམ་འདི་ཁ་རེ། ད་ངས་སྨོན་ལམ་མང་པོ་རྒྱབ་པ་སྨོན་ལམ་ཐེབས་ཀྱི་ནི་མི་འདུག་ད་ངས་ར་ཞག་ཞག་ཡིན་ན་ངས་སྨོན་ལམ་ན་ངས་རྒྱག་གི་ཡོད་ནང་ལས་དུ་ཁ་ཐུག་ནི་ཐེབས་ཀྱི་མི་འདུག་ད་མ་ཐེབས་ང་ག་བྱས་མེད་ར། སྔགས་གཞན་དག་དེ་སྦྱང་བ། རྒྱབ་རྒྱག་ཡ་ཡོད་རེད་ད་ཧོ། ཐེབས་ཀྱི་མི་འདུག་ང་ཁོང་ཚོ་ལ་ནི་ཧོ། ཡང་མིན་ན་ཁྱེད་རང་དགེ་སྦྱོར་ ཁོ་རང་ཚོ་ལ་ནི་འོ་དེ་རེད། དགེ་སྦྱོར་ཞུས་རོགས་སྔགས་སྦྱང་། ཨ་རོ། སྔགས་རྒྱབ་དོན་དེ་དེ་ལ། ཨོ་ཡ་ཡ། ད་རིང་ང་ཚོ་ལས་ཀ་གཙང་མ་ཚར་སོང་། གཅིག་ད་གླང་ཆེན་འཐེན་ཤག་རོ། གཅིག་མིག་ཡང་འདི་ཞུས་ཤག་བྲིས་ཞུས་ཤག་ད་བརྙན་ཐུང་ནང་ཡོད་འདི་ཆ་ཚང་། ཡ་ཡ། ད་རེད་རེད་དེ་ཆ་ཚང་། གླང་ཆེན་ཁ་སང་ད་15 20་དེ་རེད་འདུག་ས། ཁ་ཤས་ནི་20་འདུག་ཁ་ཤས་ནི་30་འདུག་ཁ་ཤས་10་འདུག་ལེགས་འདུག་ད་རྒྱ་གར་དེ་ཚོ་མང་པོ་ད་ཞུ་ཡོད་ས་རོ། ད་ཁ་སང་གླང་ཆེན་སྐྱག་པ་སྐམ་པོ་དེ་ཚོ་རང་འཇགས་རེད་ཤག་ད་ལྟ་གསར་པ་དམིགས་བསལ་མི་འདུག་ཡ་སྒང་དེ་བ་ལ་སྐྱག་པ་གཅིག་གཉིས་ཤིག་ཞོགས་ཀས་ད་རེས་ཞོགས་ཀས་གསར་པ་བཏང་ཤག་ཨོ་ལགས་སོ། ཨ་ནི་ད་རེས་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཆོག་ཨ་ནི་ཤེར་གང་མང་མང་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། བཱའི་བཱའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།